རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལས་རིམ་རེད། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་རིའི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནང་དུ་བཞུགས་མཁན་བོད་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་ཡིན། ཁོང་ནས་སྔ་ལོ་ནས་བརྩིས་པའི་འདི་ལོའི་གསུམ་བཅུའི་དུས་དྲན་བར་ལོ་གཅིག་གི་རིང་ཁུལ་དེར་བོད་དོན་གྱི་གོ་རྟོགས་ལས་གཞི་ཞིག་སྤེལ་གནང་ཡོད་པ་ནི་ཡོངས་གྲགས་ཡིན་པ་རེད། དེ་རིང་ང་ཚོས་ཁོང་ལ་གནད་དོན་དེ་དང་གཞན་ཁག་ཅིག་གི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ཐུབ་བསྟན་ལགས་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས། ད་ད་གིན་གོང་དུ་ངའི་འགྲེལ་བཤད་ནང་ལ་བྱུང་བ་གཞིར་བཟུང་གིས་ཐུབ་བསྟན་ལགས་ད་ཕེབས་ལོ་གཅིག་རིང་ལ་ཡང་ཨ་ནི་ཁུལ་དེ་ཡང་བོད་དོན་གྱི་སྐོར་ལ་ཡང་ལས་འགུལ་སྤེལ་གནང་ཡོད་རེད། ད་ཕྱོགས་ཡོངས་ཀྱི་ཨ་ནི་དེའི་ཐད་ལ་ཡང་ཨ་ནི་མྱོང་ཚོར་ག་རེ་བྱུང་ཡོད་ཡིན་ན། ཐོག་མ་དེ་VOA་ཁ་བའི་མི་སྣ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ད་ད་ལྟ་ལོ་གཅིག་གི་ལས་འགུལ་འདི་རིང་འདི་ལ་ཨ་ནི་ད་ལྟ་མྱོང་ཚོར་འདྲ་པོ་འདི་འདི་རེད་ད། ལས་འགུལ་ཉམས་པ་སླར་གསོ། མི་ཉམས་རྒྱུན་འཛིན་གྱི་ཆེད་དུ་ཨ་ནི་ལས་འགུལ་འདི་སྤེལ་བ་དེ་ཞེ་དྲག་གི་ངས་ཕན་ཐོགས་ཆེན་པོ་བྱུང་སོང་བསམ་དྲན་གྱི་འདུག་ལྷག་དོན་དུ་ད་ལྟའི་ཆ་ལ་ད་ལས་འགུལ་ཉམས་བཞིན་པ་དེ་ཡར་སླར་གསོ་ཡོང་ཡ་དེ་ངས་ཞེ་དྲག་གི་ཕན་ཐོགས་ཆེན་པོ་དང་། མང་ཚོགས་ཁྲོད་ནས་ཡིན་པ་ཡིན་ནའི་ཨ་ནི་ཞེ་དྲག་གི་ཐུགས་སྣང་ཆེན་པོ་གནང་བ། ཐོག་མའི་སོ་སོའི་གི་དམིགས་ཡུལ་ཡོད་པ་ནང་བཞིན་ཅིག་ལྷག་པ་ཅིག་ཨ་ནི་ཡག་པོ་བྱུང་སོང་ལགས་འོང་། ཨ་ནི་སྤྱིར་བཏང་ཨ་རིའི་གི་གཞི་རིམ་གྱི་མི་མང་ཚོའི་གི་ཁྲོད་ལ་ཡ་ཅིག་བོད་ཀྱི་སྐོར་ལ་ཡ་ཅིག་གི་གོ་རྟོགས་དེ་ཨ་ནི་ག་འདྲ་རེ་ཞིག་འདུག་ཞེ་དྲག་ཡག་པོ་འདུག་དམིགས་བསལ་གྱི་ད་ལྟ་ད་ངས་ལོ་གཅིག་མི་སྒེར་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལོགས་ནས་ཡུལ་སྐོར་སྤྲོ་འཆམ་པ་ད་ལོ་གཅིག་ནང་ལ་ས་ཡ་5་ནས་6་བར་དུ་མི་སྒེར་ལ་ཕེབས་ཀྱི་ཡོད་གསུང་གི་ཡོད་རེད། དེའི་རིང་དེ་ལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་གིས་ཐུགས་སྣང་ཆེན་པོ་ཞེ་དྲག་འདུག་མ་ཟད་པའི་ཨ་ནི་ཅིག་གི་བོད་རང་བཙན་གྱི་ལས་འགུལ་ཐོག་ལ་རྒྱབ་སྐྱོར་ཡོད། ཨ་ནི་སེམས་ཤུགས་མ་ཆག་ཨ་ནི་ཁྱེད་རང་གི་རྒྱབ་ལ་ང་ཚོ་ཡོད་ཞེས་བྱས་འོ་དེ་འདྲ་གསུང་གི་འདུག་ཨ་ནི་མ་ཟད་པའི་ད་ལོ་ཤས་གོང་ལ་ང་རང་ཚོ་ཨ་རིའི་གྲོས་ཚོགས་འཐུས་མི་ལྷག་དོན་དུ་ང་ཚོ་མངའ་སྡེ་གི་ཨ་ནི་བློན་ཆེན་ཅིག་འཁེལ་བསྡད་ཀྱི་ཡོད་རེད་པ། སི་ཀ་པེ་རི་མཆོག་ཁོང་གིས་ཁྲིམས་འཆར་ཅིག་བསྣུབས་ཡོད་རེད་པ། HR6984་ལབ་ཡ་ཅིག་ཁྲིམས་འཆར་འདི་ཧ་ལས་པའི་གི་བོད་དོན་གྱི་ཐོག་ལ་ཞེ་དྲག་གི་ཨ་ནི་ཅིག་གལ་ཆེན་པོ་དང་། ཁོ་རང་གི་རང་མོས་ཀྱི་ཐོག་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་བོད་ནང་ལ་རང་སྲིད་རང་སྐྱོང་དགོས་ཀྱི་ཡོད་པ་ཅིག་ཨ་ནི་ཁོ་རང་ཁྲིམས་འཆར་འདི་བསྣུབས་ཕེབས་པ་རེད། དེའི་སྐབས་དང་དེའི་དུས་ལ་མང་ཚོགས་ཁྲོད་ནས་ཞེ་དྲག་གི་རྒྱབ་སྐྱོར་ཚད་མཐོ་པོ་བྱུང་ཡོད་རེད་པ། དེ་འདྲ་ཡིན་དུས་ག་ནས་ད་ལྟའི་ཆ་ལ་ངེད་ཀྱིས་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལོགས་ནས་ཕྱི་ལོགས་ནས་ཨ་ནི་ཁྱེད་རང་གི་ལས་འགུལ་འདི་ཞེ་དྲག་གི་ཡག་པོ་འདུག་ང་ཚོ་རྒྱབ་སྐྱོར་ཡོད་ཞེས་གསུང་གི་འདུག་སེམས་ཤུགས་མ་ཆག་གསུང་གི་འདུག་དེ་ད་དུས་མཚུངས་ལ་ཅིག་ད་ཐུབ་བསྟན་ལགས་ཁྱེད་རང་གིས་ཅིག་ལས་འགུལ་དེ་བས་ད་ཉི་མ་སྐད་ཆ་མ་རེད། ཅིག་ཟླ་བ་ནས་ཟླ་བ་བསྟུད་ད་ལོ་གཅིག་བསྟུད་མར་གནང་དགོས་རེད་པ་ལ། ད་དེའི་གི་བརྒྱུད་རིམ་དེ་ལ་ཡ་ད་ཁྱེད་རང་གི་ནང་མིའི་ངོས་ནས་ཅིག་རྒྱབ་སྐྱོར་དང་དེ་འདྲས་ག་འདྲས་རེ་ཞུ་བ་ཡིན་ན། ནང་མིའི་ངོས་ནས་རྒྱབ་སྐྱོར་ཚད་མཐོ་པོ་ཞེ་དྲག་རེད། ངའི་འདི་སྤུ་གུ་གསུམ་ཡོད་རེད། ནང་གི་བཟའ་ཟླ་གི་ཨ་མ་ལགས་ཡོད་རེད། ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཐུགས་འཚབ་རེད། ཨ་ནི་ཅིག་གང་དྲག་ཅི་དྲག་གི་ཐོག་ནས་ང་དང་མཉམ་དུ་གང་ཐུབ་ཐུབ་མཉམ་ཞུགས་གནང་ཡ་རེད། ཐུགས་ཁྲལ་གནང་ཡ་དེ་ཞེ་དྲག་གི་གནང་གི་འདུག་མ་ཟད་པའི་ངའི་གཡས་གྲོང་པ་དེ་གས་ཡིན་པ་ཡིན་ནའི་ཐུགས་སྣང་ཆེན་པོ་ཞེ་དྲག་གནང་བྱས། དུས་དང་རྣམ་པ་ཀུན་ཏུ་ཐུགས་སྣང་ཆེན་པོ་ཞེ་དྲག་གནང་གི་འདུག་མ་ཟད་པའི་ངེད་ཀྱི་ཨ་ནི་ལས་འགུལ་འདིའི་ཐོག་ལ་འབྲེལ་མཐུད་པ་དགེ་བསྟན་འཛིན་དབང་འདུས་ལགས་རེད། ཁོང་མཉམ་དུ་ཕྱག་རོགས་གནང་བསྡད་མཁན་ཚང་མས་ཀྱི་ཐུགས་འཚབ་ཆེན་པོའི་ནང་ནས་ཨ་ནི་ཅིག་ཡིག་ཆ་འགྲེམས་སྤེལ་བྱས་རེད། ཡིག་ཆ་འགྲེམས་སྤེལ་གྱི་ཐོག་ལ་ཡིན་པ་ཡིན་ནའི་ཅིག་རྒྱ་ཡིག་ཡོད་རེད། བོད་ཡིག་ཡོད་རེད། དབྱིན་སྐད་ཡོད་རེད། འདི་གའི་ཚང་མ་མི་མང་པོ་ཅིག་ལ་བསྟུན་བྱས་ཨ་ནི་ཕྱག་རོགས་ཞུ་དགོས་ཀྱི་ཡོད་རེད། ཕྱག་རོགས་གནང་རོགས་གནང་ཟེར་འབོད་སྐུལ་ཞུ་དགོས་ཀྱི་ཡོད་རེད། ཁོ་རང་ཚོ་གི་ཨ་ནི་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་རྒྱབ་སྐྱོར་གནང་བྱས། རྒྱབ་སྐྱོར་ཚད་མཐོ་པོ་ཞེ་དྲག་རེད་ཤག་ལགས་འོང་། ད་དེ་བོད་མིའི་སྤྱི་ཚོགས་ཁྲོད་ནས་ཡང་དེ་ཐུབ་བསྟན་ལགས་ཀྱི་ཅིག་ལས་འགུལ་དེ་ལ་ཡང་ཅིག་རྒྱབ་སྐྱོར་ག་འདྲ་བྱུང་ཡོད་ཡིན་ན། ལགས་རེད། ད་བོད་པའི་སྤྱི་ཚོགས་ཐོག་ནས་ད་གཙོ་བོ་དེ་ང་རང་ཚོ་མི་མང་གི་འོས་འདེམས་གནང་བཞག་པའི་གི་འཐུས་མི་རྣམ་པ་རེད་བ། ལགས་རེད། འཐུས་མི་གཙོ་བོ་ཡིན་པ་ཡིན་ནའི་ཟླ་ཉིན་ངེད་ཀྱི་གསུམ་བཅུའི་དུས་དྲན་ནས་འགོ་བཙུགས་ནས་གྲོས་ཚོགས་ཚོགས་པའི་སྐབས་ལ། ཅིག་གྲོས་ཚོགས་ནང་ལོགས་ལ་ནི་སྤྱི་འཐུས་ཁག་ཅིག་གིས་ངེད་ཀྱི་མིང་དེ་མར་བཏོན་བྱས། ཨ་ནི་ལས་འགུལ་དེ་ལ་རྒྱབ་སྐྱོར་ཡོད་པ་དང་། ཨ་ནི་མུ་མཐུད་ནས་སྤེལ་དགོས་ཀྱི་ཡོད་པ། བསྔགས་བརྗོད་ཤུགས་ཆེན་པོ་གནང་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དེ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཆགས་བསྡད་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུ་ཆ་བཞག་པ་ཡིན་ནའི་དབུས་ཀྱི་ཨ་ནི་ཚོགས་གཙོ་མགོན་པོ་ལགས་ངེད་ཀྱི་ས་གནས་ས་ཐོག་རང་ལ་ཕེབས་བྱས། ཨ་ནི་ལས་འགུལ་ལ་མཉམ་ཞུགས། ད་ག་ནང་བཞིན་གྱི་ཨ་ནི་ཅིག་ཆེ་བསྟོད་ཀྱི་གཟེངས་རྟགས་གནང་ཡ་རེད། ད་ག་ནང་བཞིན་གྱི་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས། ནིའུ་ཡོག་ས་གནས་གཞོན་ནུ་ལྷན་ཚོགས། ཚང་མས་ཀྱི་ཨ་ནི་ཅིག་ཆེ་བསྟོད་ཀྱི་གཟེངས་རྟགས་གནང་ཡ་རེད། ད་ག་ནང་བཞིན་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཞེ་དྲག་ཡོད་རེད། བོད་དོན་འཐབ་རྩོད་ཀྱི་ཐོག་ལ། ཚོགས་པ་ཚང་མས་ཀྱི་ཨ་ནི་ཅིག་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས། ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་ཆེ་བསྟོད་ཀྱི་ཨ་ནི་གཟེངས་རྟགས་རེད། རྒྱབ་སྐྱོར་གྱི་རྣམ་པ་བྱས་བྱས་ཨ་ནི་ས་གནས་ས་ཐོག་ལ་ཕེབས་བྱས་ལས་འགུལ་ལ་རྒྱབ་སྐྱོར་གནང་ཡ་རེད། བསྔགས་བརྗོད་གནང་ཡ་རེད། སེམས་གསོ་གནང་ཡ་རེད། ཨ་ནི་ཞལ་འདེབས་གནང་ཡ་རེད། གང་ཅིའི་ཐོག་ལ་ཧ་ལས་པའི་གི་རྒྱབ་སྐྱོར་ཚད་མཐོ་པོ། ཨ་ནི་ང་རང་ཚོ་ས་གནས་རང་གི་ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་རྒྱུན་ལས་གོང་འོག་གཉིས་བྱུང་ཡོད་རེད། ངའི་ལོ་གཅིག་གི་ནང་ལ། རྒྱུན་ལས་གོང་མའི་ངོས་ནས་ཡིན་ནའི་ཆེ་བསྟོད་ཀྱི་གཟེངས་རྟགས་གནང་ཡ་རེད། རྒྱབ་སྐྱོར་གནང་ཡ་རེད། ད་ག་ནང་བཞིན་ད་ལྟའི་རྒྱུན་ལས་གསར་པ་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་ཆེ་བསྟོད་ཀྱི་ཐུགས་རྗེ་ཆེ་གི་གཟེངས་རྟགས་གནང་ཡ་རེད། ཨ་ནི་ད་ག་ནང་བཞིན་མི་མང་གི་ཁྲོད་ནས་ཡིན་པ་ཡིན་ནའི་ཅིག་དུས་དང་རྣམ་པ་ཀུན་ཏུ་དུས་ཚོད་མ་དགོས་ན་མ་གཏོགས་ང་མཉམ་དུ་མར་ཕེབས་ཡ་རེད། ད་ངས་ལས་འགུལ་ཚར་ཚར་བ་རེད་དེ་ཡིན་ནའི་ད་ཁ་སང་ཁེ་ཉིན་མོ་རང་ཡང་ས་གནས་མི་མང་ད་མི་རེ་ངོ་རེ་ནས་འོ་ད་ཁྱེད་རང་གི་འདི་ལས་དོན་ཐོག་ལ་རྒྱབ་སྐྱོར་བྱེད་དུ་ཨ་ནི་ཅིག་ཁྱེད་རང་ལ་ཐུགས་གསོ་ཡིན་ཟེར་བྱས་དུ་བ་ཁ་ལག་སྐྱེལ་ཡས་རེད། དེ་འདྲའི་གི་ཅིག་ཁོ་རང་ཚོ་དཔེ་མི་སྲིད་པའི་གི་ཐུགས་སྣང་ཆེན་པོ་གནང་སྟེ་ལགས་འོང་། དེ་འདྲས་རེད་ལགས་འོང་། ད་ང་རང་ཚོ་བོད་དོན་གྱི་ཐད་ལ་ཡ་ཅིག་གོ་རྟོགས་སྤེལ་ཡ་ཅིག་ཡང་དེ་མ་ཡིན་པའི་ཐབས་ལམ་གཞན་པ་དེ་འདྲ་གས་ཡང་ཨོ་དེ་འདྲ་བྱུང་ན་ཡག་པོ་འདུག་བསམ་ཡ་དེ་འདྲའི་དགོངས་ཚུལ་དེ་འདྲ་གས་བྱུང་ཡོད་ཡིན་ན། ང་རང་ཚོ་གི་རང་དབང་དེ་ཕར་ཤོར་བ་དེ་རང་དབང་དེ་ཚུར་རག་ཡ་ལ་འབད་བརྩོན་བྱེད་ཡ་དེ་ཨང་ཀི་དང་པོ་དེ་རེད་པ། ལགས་རེད། བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་ཡིན་ནའི་མངོན་འདོད་དེ་བོད་མི་160་ཐམ་པའི་དྲུག་ཅུ་རེ་གྲངས་ཀྱིས་ད་སྐུ་ལུས་མེ་མཆོད་ཕུལ་བ་རེད། འདི་གི་འབོད་སྒྲ་ནི་ང་ཚོ་གི་ག་ལ་གང་འཚམ་ཅིག་གིས་ད་རྟོགས་ཐུབ་དགོས་རེད་པ། དེ་ཡིན་དུས་ཁོ་རང་ཚོ་གི་འབོད་སྒྲ་གཉིས་ཡོད་རེད། འབོད་སྒྲ་གཉིས་ནང་ནས་གཙོ་བོ་དེ་ནི་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་ཞུ་དགོས་ཟེར་ཏེ་འབོད་སྒྲ་འདི་གཉིས་དེ་རེད་པ། འདི་མ་བྱས་པའི་ཐོག་ནས་འདི་གོང་དུ་བཀུར་བྱས། ཨ་ནི་ང་ཚོས་ཀྱི་འདི་ཐོག་ལ་ཨ་ནི་ཅིག་ལས་འགུལ་ཆེ་ཕྲ་ཆུང་གསུམ་སྤེལ་ཡ་མང་པོ་ཞེ་དྲག་ཡོད་རེད་པ། ལྷག་དོན་དུ་འཛམ་གླིང་གི་ཁོར་ཡུག་འགྱུར་ལྡོག་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ཀ་ནས་འདི་འདྲའི་འགྲོ་བའི་སྐབས་ལ་གོ་སྐབས་དེ་ལེན་ཐུབ་པ་གནང་དགོས་ཡ་དེ་དཔེ་གལ་ཆེན་པོ། ད་ལྟའི་ཆ་ལ་འཛམ་བུ་གླིང་གི་མི་དམངས་མང་ཚོགས་ཁྲོད་ནས་རྒྱ་ནག་ལ་མ་དགའ་ཡ་ཤུགས་ཆེན་པོ་ཞེ་དྲག་རེད་པ། རྒྱ་ནག་ཡིན་ནའི་ད་ལྟ་མར་རྒུད་བསྡད་པའི་སྐབས་རེད་པ། དེའི་སྐབས་ལ་ང་རང་ཚོ་གི་ཨ་ནི་འཐབ་རྩོད་ཀྱི་ཐོག་ལ་ ནུས་པ་ཤུགས་ཆེ་སྤེལ་བྱས། བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་མངོན་འདོད་དེ་ང་རང་ཚོ་གི་ཏན་ཏན་ཤུགས་སྐྱོན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཞེས་བསམ་དྲན་གྱི་འདུག་ཨ་ནི་དེ་ཐུབ་བསྟན་ལགས་ཁྱེད་རང་གིས་ད་ལྟ་ལས་འགུལ་འདི་སྤེལ་གྱི་བརྒྱུད་རིམ་ནང་ལོགས་ལ་ཅིག་ད་ལོ་གཅིག་ཟེར་དུས་ཙམ་པ་ཞེ་དྲག་གི་རིང་པོ་རེད་པ། ཉི་མ་གཅིག་ཐེངས་གཅིག་གནང་དགོས་དུས་ཙམ་རེད་པ། ད་དེ་ལ་ཡང་སྐབས་རེ་ཅིག་སེམས་ཤུགས་ཆག་ཡ་ཡོང་སྲིད་ཀྱི་རེད། ཨ་ཁ་ད་དེ་རིང་དེ་དཀའ་ལས་ཁག་པོ་འདུག་བསམ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་འདྲའི་ཐོག་ལ་ཨ་ནི་ཁྱེད་རང་གིས་གདོང་ལེན་གནང་བྱས་ནས་ཨ་ནི་ད་མཚམས་མཚམས་ཆར་པ་ཆེན་པོ་ཞེ་པོ་དེ་འདྲ་གི་ལས་ཁྱེད་རང་ལས་འགུལ་སྤེལ་བ་དེ་འདྲ་ང་ཚོས་མཇལ་གྱི་འདུག་དེ་ནང་བཞིན་གནམ་གཤིས་ཚ་པོ་དང་ད་གྲང་མོ་དེ་འདྲ་པོ་ད་བསྟུད་མར་གནང་ཡ་དེ་འདི་སོ་སོ་སོ་སེམས་ཤུགས་ག་འདྲ་ཞིག་སྤར་གནང་གི་ཡོད་ཡིན་ན། ད་སེམས་ཤུགས་སྤར་ཟེར་ནའི་འདྲ། ད་བོད་ནང་ལོགས་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཁོང་རྣམ་པ་ཚོ་གི་འབོད་སྒྲ་དེ་རེད་བ། ལགས་རེད། དེ་ལ་བལྟས་པ་ཡིན་ན་ང་ཚོ་དུས་ནས་དུས་སུ་དེ་དྲན་པ་བྱེད་དགོས། ད་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཉིན་ལན་གསུམ་མཚན་ལན་གསུམ་བསྡད་ཀྱི་ཡོད་རེད་བ། ལགས་རེད། དེ་འདྲས་མ་བྱུང་པ་ཡིན་ནའི་དུས་ནས་དུས་སུ་ཨ་ནི་ང་རང་ཚོ་བོད་དོན་གྱི་ཐོག་ལ་བོད་ནང་གི་འབོད་སྒྲ་དེ་དྲན་པ་བྱས་བྱས། དེའི་ཐོག་ལ་ཨ་ནི་ཅིག་ཀུན་སློང་འདི་རྣམ་པ་དག་པ་འཁྱེར་ནས་གནང་ཐུབ་པ་ཡིན་ན། ཏན་ཏན་ཅིག་སོ་སོ་སེམས་ཤུགས་ཆག་ཡ་ཕར་བཞག་སེམས་ཤུགས་ཡར་འཕར་གྱི་འདུག་ག་ལགས་རེད། སྤྱིར་བཏང་ཐོག་མཐའ་བར་གསུམ་ནས་གནོན་ཤུགས་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། གཡས་གཡོན་ནས་གནོན་ཤུགས་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ང་ཚོའི་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་སྤེལ་བའི་སྐབས་ལ་འཐབ་རྩོད་པ་མང་པོ་ཅིག་ལ་ཨ་ནི་གནོན་ཤུགས་འདྲ་མིན་བྱུང་ཡོད་རེད། ཡིན་པ་ཡིན་ནའི་སེམས་ཤུགས་མ་ཆག་པའི་ཐོག་ནས་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་མངོན་འདོད་འདི་ལ་དགོངས་པ་བཞེས་བྱས། འདི་བདེན་པའི་མཐའ་དེ་གསལ་ང་ཚོ་ལ་བདེན་པ་ཡོད་ཙང་། བདེན་པའི་མཐའ་དེ་གསལ་དགོས་ཀྱི་འདུག་བསམ་བྱས། ཚང་མས་ཀྱིས་འདི་སེམས་ལ་བཅངས་བྱས། ཨ་ནི་སྐུ་ལས་སྐྱོན་གྱི་ཡོད། འདི་ཡོད་དུས་སེམས་ཤུགས་རྩ་བ་ཉིད་ནས་ཆག་གི་མ་རེད་དེ། ང་ཚོ་ལ་བདེན་པ་ཡོད་ཙང་། ཐུབ་བསྟན་ལགས་ད་ལྟ་དེ་ལས་འགུལ་དེ་བརྒྱུད་ནས་ཨ་ནི་ཅིག་ད་ཐུབ་བསྟན་ལགས་ཁྱེད་རང་དེ་སྒེར་ལ་ཅིག་མྱོང་ཚོར་ཟེར་དགོས་རེད། ད་དེ་ནས་དཔེ་སྐོར་ད་ཅིག་ཤེས་རྒྱ་ཆེ་ཤོས་རུ་ཅིག་ག་རེ་བྱུང་ཡོད་ཡིན་ན། ད་འདི་ཐོག་ནས་སོ་སོ་གཙོ་བོ་འདྲ་པོ་དེ་འདི་དྲན་གྱི་འདུག་ད་རེས་ལོ་གཅིག་གི་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལོགས་ནས་མཐོ་དམན་སོ་སོའི་གི་དམིགས་ཡུལ་ལས་ཕར་བརྒལ་བྱས་རྒྱབ་སྐྱོར་རེད། ཨ་ནི་ཅིག་མཐུན་འགྱུར་གནང་མཁན་རེད། མང་ཚོགས་ཁྲོད་ནས་རྒྱབ་སྐྱོར་མཆོང་སྐྱོར་གྱི་དངོས་གནས་ཀྱི་ད་དཔེ་ཆ་བཞག་ན་ཁ་སང་ཉི་མ་མཐའ་མའི་གི་ལས་འགུལ་འདིའི་ཐོག་ལ་ཡིན་པ་ཡིན་ན། ཕྱོགས་བཞི་མཚམས་བརྒྱད་མང་པོ་བྱས་ནས་ཐག་རིང་པོ་ཞེ་པོ་བྱས་ནས་དེའི་ལས་འགུལ་ལ་རྒྱབ་སྐྱོར་བྱེད་དུ་ཕེབས་པ་རེད། སྤྱིར་བཏང་བྱས་ན་གསུམ་བཅུ་དུས་དྲན་ཉིན་མོ་ས་གནས་ས་ཐོག་ལ་ལས་འགུལ་མང་པོ་ཡོད་རེད་བ། སྤེལ་གནང་གི་ཡོད་རེད། ཡིན་པ་ཡིན་ནའི་ངས་ལས་འགུལ་འདི་གལ་ཆེན་པོ་ཅིག་བརྩིས་བྱས། འདི་ལ་རྒྱབ་སྐྱོར་བྱས་བྱས་ས་ཐག་རིང་པོ་ནས་ཕེབས་པ་རེད་བ། དེ་འདྲ་ཡིན་དུས་ཀ་ནས་ཏན་ཏན་ཅིག་གི་ལས་འགུལ་སྤེལ་བ་འདི་གིས་མང་ཚོགས་ཁྲོད་ལ་ཏན་ཏན་ཅིག་གི་ཨ་ནི་ཅིག་སེམས་ཤུགས་འཕར་མ་སྐྱེད་བྱས། ངེས་པར་དུ་ད་ལྟའི་ལས་འགུལ་འདིའི་ཐོག་དེ་ལ་ཨ་ནི་གོང་ནས་གོང་དུ་སྤེལ་དགོས་ཀྱི་འདུག་བསམ་པའི་གི་ཚང་མ་གི་ཨ་ནི་བསམ་པའི་ཐོག་ལ་ཅིག་སྙིང་སྟོབས་སྐྱེས་ཡོད་ཀྱི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཀ་ནས་མང་ཚོགས་ཁྲོད་ནས་མང་པོ་ཅིག་གིས་ཨ་ནི་ཐུགས་སྣང་ཆེན་པོ་ཞེ་དྲག་གནང་སོང་ལགས་འོང་། ལགས་སོ། ཨ་ནི་ཐུབ་བསྟན་ལགས་ད་དུས་ཚོད་ཀྱི་རྐྱེན་པས་ང་ཚོ་དེ་རིང་ད་ག་རང་ཡང་མཚམས་བཞག་གི་ཡིན། ཨ་ནི་ཐུབ་བསྟན་ལགས་ད་ང་ཚོའི་ལས་རིམ་ནང་ཕེབས་ནས་ཨ་ནི་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།